འཛམ་གླིང་གང་སར་གནས་སྡོད་གནང་མཁན་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་ནས་ད་དེ་རིང་ད་རྩ་བའི་ངས་དེ་དྲ་རྒྱའི་བརྒྱུད་ནས་བོད་ཡིག་བསླབ་ཡ་འཆར་གཞི། འཆར་གཞི་གཙོ་བོ་འདི་བོད་ཡིག་བསླབ་ཡ་དང་བོད་ཡིག་དང་བོད་སྐད་བསླབ་ཡ། ངའི་འཆར་གཞི་གཙོ་བོ་དེ་དེ་ཡིན་ཏེ། དེ་བོད་ཡིག་སྦྱང་མཁན་དེ་ཙམ་གྱིས་མང་པོ་མི་འདུག་ད་དེ་དང་པོ། སློབ་ཚན་དང་པོ་འདི་ལ་སློབ་ཕྲུག་280སླེབས་ཤག་དེ་ནས་སློབ་ཚན་གཉིས་པ་དེ་ལ་180། སློབ་ཚན་གསུམ་པ་དེ་ལ་70 དོན་གྲངས། སློབ་ཚན་བཞི་པ་དེ་ལ་ཨ་ནི་ཉུང་དུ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 ་འགྲོ་གི་འདུག་དེ་སོང་ཙང་ད་གཅིག་བྱས་ན་ད་ལྟ་དེ་ཁོ་རང་ཚོ་རྒྱ་གར་གྱི་དུས་ཆེན་ཡིན་ཙང་སློབ་སྦྱོང་བྱེད་ལོང་མ་བྱུང་བ་ཡིན་གྱི་རེད། ད་སློབ་སྦྱོང་བྱེད་ལོང་མ་བྱུང་བ་ལ་ཆ་བཞག་ནས་གནས་སྐབས་བོད་སྐད་བསླབ་ཡ་དེ་ཉི་མ་ཁ་ཤས་རིང་ལ་མཚམས་བཞག་གི་ཡིན། དེ་ནས་ད། དེ་ནས་གཉིས་པ་དེ་ག་རེ་ཞུ་དགོས་རེད། སྔོན་མ་ཞུས་པ་ནང་བཞིན་ད་དེ་ངའི་དེའི་ནང་ལ་འཛིན་གྲྭ་ལ་ཕེབས་མཁན་རྒྱ་གར་བ་ཡོད་རེད། ནེ་པ་ལི་ཡོད་རེད། བོད་པ་ཡོད་རེད། ནུབ་ཕྱོགས་པ་ཡོད་རེད། དེ་ནས་ཨུ་རུ་སུ་མི་ཡང་ཡོད་རེད། ད་མི་རིགས་འདྲ་མི་འདྲ་དེ་ལ་སློབ་ཚན་འདི་ལ་ཕེབས་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད། དེ་ནི་ངས་འདི་འདྲའི་བརྟག་དཔྱད་བྱེད་པའི་སྐབས་ལ་ད་ངས་ལོ་རྒྱུས་བཤད་ན། བོད་སྐད་ཐོག་ལ་ལོ་རྒྱུས་བཤད་ན། ཨ་ནི་འདི་གསན་གཟིགས་གནང་མཁན་དཔེ་མང་པོ་འདུག་ད་དེ་ནས་ངས་ད་གོ་བ་ག་རེ་ལེན་དགོས་རེད་ཟེར་ན། ལོ་རྒྱུས་བཤད་ན་ཕན་ཐོགས་ཆེ་བ་ཡོད་པ་ལ་ཆ་བཞག་ནས། དེ་རིང་ཡང་བསྐྱར་ད་སྔོན་མ་ང་ཚོ་ཆུང་ཆུང་ཡིན་པའི་སྐབས་ཀྱི་ལོ་རྒྱུས། ལོ་རྒྱུས་འདི་ཚོ་ཞུ་གི་ཡིན། ད་འདི་ལོ་རྒྱུས་འདི་ང་རང་ཚོས་མཁྱེན་པ་ཡིན་ན། ཨ་ནི་སོ་སོས་སོ་སོ་ལ་ཅིག་བརྟག་དཔྱད་བྱེད་ཡག་གི་གོ་སྐབས་ཅིག་ཀྱང་ཡོང་གི་རེད་བསམ་གྱི་འདུག་འོ་འདི་འདྲ་ཞིག་རེད། དེ་ནས་ད་ངས་ཕྱི་གླིང་པའི་སྐོར་ལ་ཏོག་ཙམ་ཞུ་གི་ཡིན་ད། ཕྱི་གླིང་པ། ཕྱི་གླིང་པ། ད་ཕྱི་གླིང་པ་ཟེར་ན། དེང་སང་གི་ཕོ་གསར་མོ་གསར་མང་ཆེ་བས་ཚིག་འདི་གོ་མྱོང་ཡོད་ཀྱི་མ་རེད། ཡིན་ནའི་སྔོན་མ་འདི་ཚིག་འདི་ཞེ་དྲག་བེད་སྤྱོད་བྱེད་ཀྱི་ཡོད་རེད། ཕྱི་གླིང་པ། ཕྱི་གླིང་པ། ད་ཕྱི་ཟེར་ན་outside། གླིང་ཟེར་ན་ད་འཛམ་བུ་གླིང་གི་གླིང་། གླིང་པ་ཟེར་ན་person། ཕྱི་གླིང་པ་ཟེར་ན། ད་ཁ་ས་ཕྱི་གླིང་པ་ཟེར་ན། ཐད་དོན་technically ག་རེ་ཟེར་དགོས་ཟེར་ན་alien, someone not belonging to this earth, alien. ཕྱི་གླིང་པ། ཕྱི་གླིང་པ། ད་སྔོན་མ་བོད་ལ་དེ་འདྲའི་མི་སྐྲ་སེར་པོ། གདོང་པ་དཀར་པོ། མིག་སྔོན་པོ། མིག་སྔོན་པོ། སྐྲ་སེར་པོ། གདོང་པ་དཀར་པོ་དེ་འདྲའི་མཐོང་མྱོང་མེད་ཙང་། ད་སྔོན་མ་བོད་ལ་དེ་འདྲའི་ནུབ་ཕྱོགས་པ་དེ་འདྲའི་རེ་ཚིག་གཉིས་དེ་འདྲའི་ཡོང་མཁན་ཚོ་ལ་ཨ་ནི་བོད་པ་ཚོས་ཕྱི་གླིང་པ། ཕྱི་གླིང་པ་ཟེར་གྱི་ཡོད། ཕྱི་གླིང་པ་ཟེར་ན་alien། alien ཟེར་ན་someone not belonging to this earth། དེ་འདྲ་ད་དེ་དེ་དགོད་བྲོ་པོ་ཡོད་རེད། ད་ག་དེ་འདྲ་ཕྱི་གླིང་པ་ཟེར་ནས་ཁོང་ཚོ་ལ་མཚན་བཏགས་མཁན་ཚོ་ལ་ཡང་ཁག་ཡོད་མ་རེད། འདི་སྔོན་ལ་འདི་འདྲའི་མི་སྐྲ་སེར་པོ། གཟུགས་པོ་རིང་པོ། གདོང་པ་དཀར་པོ། མིག་སྔོན་པོ་འདི་འདྲའི་ཡོད་པ་འདི་འདྲའི་སྔོན་མ་མཐོང་མྱོང་མེད་ཙང་། ཨ་ནི་ཁོང་ཚོ་ལ་ཕྱི་གླིང་པ་ཟེར་ནས་བཏགས་པ་རེད། ཕྱི་གླིང་པ། དེ་ནས་ཕྱི་རྒྱལ་བ། ཕྱི་ཟེར་ན་outside། རྒྱལ་ཟེར་ན་country། བ་ཟེར་ན་person། ཟེར་ན། A person Belonging to outside country ཟེར་ན་ཕོ་རེ་ནར། ཕྱི་རྒྱལ་བ། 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 དེ་ནས་ནུབ་ཕྱོགས་པ། ནུབ་ཟེར་ན་ཝེ་སི་ཊི་རེད་པ། Direction west། ནུབ་ཟེར་ན་ཝེ་སི་ཊི། ཕྱོགས་ཟེར་ན་ཌའི་རེག་ཤན། ཕྱོགས་ཟེར་ན་ཌའི་རེག་ཤན། པ་ཟེར་ན་པར་སན་ཟེར་ན། A person from the western direction ཟེར་ན་ཝེ་སི་ཊར་ནར། བོད་སྐད་ལ་ཡང་འདི་སི་ལེ་བལ་ཡིག་འབྲུ་རེ་རེ་ལ་དོན་དག་ཡོད་རེད། ཡིག་འབྲུ་རེ་རེ་ལ་དོན་དག་ཡོད་རེད། ནུབ་ཟེར་ན་ཝེ་སི་ཊི། ཕྱོགས་ཟེར་ན་ཌའི་རེག་ཤན། པ་ཟེར་ན་པར་སན། ཝེ་སི་ཊར་ནར། དེ་ནས་ང་ཚོ་དེང་སང་ཡང་ག་རེ་ཟ། ཕོ་གསར་མོ་གསར་ཚོས་ཕྱི་རྒྱལ་བ། ཕྱི་རྒྱལ་བའི་མི། དཔེར་ན་སྐྲ་སེར་པོ། མིག་སྔོན་པོ། གདོང་པ་དཀར་པོ་དེ་འདྲ་ལ་ཨ་ནི་ག་རེ་གསུང་གི་ཡོད་རེད་ཟེར་ན། དབྱིན་ཇི་གསུང་གི། དབྱིན་ཇི་ཟེར་ན་ཨིང་ལིཤ་རེད། དེ་སོང་ཙང་ནུབ་ཕྱོགས་པ་ཚང་མ་དབྱིན་ཇི་ཡིན་པ་ཁྱབ་ཀྱི་ཡོད་མ་རེད་པ། དེ་སོང་ཙང་ཅིག་མི་སྐྲ་སེར་པོ་དང་གདོང་པ་དཀར་པོ་མིག་སྔོན་པོ་དེ་འདྲའི་གཟིགས་པའི་སྐབས་ལ་དབྱིན་ཇི་གསུང་གི་ཡོད་མ་རེད། དབྱིན་ཇི་ཟེར་ན་དབྱིན་ཡུལ་ལ་བཞུགས་མཁན་གྱི་མི་ཚོ་ལ་དབྱིན་ཇི་གསུང་གི་རེད། ད་འདི་འདྲའི་ཡིན་པ་མཁྱེན་གྱི་མེད་ན་ག་རེ་གསུང་དགོས་ཀྱི་ཡོད་རེད་ཟེར་ན། ནུབ་ཕྱོགས་པ། དབྱིན་ཇི། ཨིང་ལིཤ། ཟླ་འོ། ཟླ་འོ། བ། ཡ་བཏགས་ཡ། གི་གུ་ཡི་ན་ཡིན། ཇ་གི་གུ་ཇི། དབྱིན་ཇི། ཕྱི་གླིང་པ་ཟེར་ན་ཨེ་ལི་ཡན། དེ་ཡིན་ན་སྤྱིར་བཏང་ང་ཚོས་ཕྱི་གླིང་པ་ཟེར་དུས་སྔོན་མ་སྔོན་མ་བོད་ལ་ཕྱི་གླིང་པ་ཟེར་ན་ཝེ་སི་ཊར་ནར་ལ་ཕྱི་གླིང་པ་ཟེར་གྱི་ཡོད་རེད། ད་ཁོང་ཚོས་མི་རིགས་འདི་འདྲ་མཐོང་མྱོང་མེད་ཙང་ཨ་ནི་མིང་འདི་འདྲ་བཏགས་པ་རེད། ད་ཁོ་རང་ཚོ་ལ་ཡང་ཁག་ཡོད་མ་རེད། དེ་ནས་ཕྱི་རྒྱལ་བ། Foreigners། ནུབ་ཕྱོགས་པ། Westerner། དབྱིན་ཇི་ཟེར་ན་ཨིང་ལིཤ། ད་དབྱིན་ཡུལ་ལ་བཞུགས་མཁན་མི་ཚོ་ལ་དབྱིན་ཇི་གསུང་དགོས་རེད་པ། དེ་སོང་ཙང་གལ་སྲིད་ཁྱེད་རང་གིས་འདི་འདྲའི་མི་སྐྲ་སེར་པོ་འདི་འདྲའི་གཟིགས་པ་ཡིན་ན་ནུབ་ཕྱོགས་པ་གསུང་དགོས་རེད། དབྱིན་ཇི་གསུང་ན་ཏོག་ཙམ་ཅིག་དོན་དག་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་འདྲས་རེད། ད་དེ་རིང་ངས་ཕྱི་གླིང་པའི་སྐོར་ལ་ཞུ་གི་ཡིན་ད། ཕྱི་གླིང་པ། ད་ང་ཚོ་ཆུང་ཆུང་ཡིན་པའི་སྐབས་ལ་དབྱིན་ཇི་ངོ་སྤྲོད་བྱུང་བ་དེ། ངོ་སྤྲོད་བྱུང་བ། དབྱིན་ཇི་ངོ་སྤྲོད་བྱུང་བ་དང་པོ་དེ་རྒན་ལྷ་མོ་ལགས་རེད། རྒན་ལྷ་མོ་ལགས། དབྱིན་ཇི་སྐད་ལ་མོ་རང་ལ་མཚན་ཅིག་ཞུ་གི་འདུག་ད་ང་ཚོས་རྒན་ལྷ་མོ་ལགས་ཟེར་གི་ཡོད། ལྷ་མོ་ཟེར་ན་གོ་ཌེས། རྒན་ཟེར་ན་ཊི་ཆར། ཊི་ཆར་གོ་ཌེས་ཟེར་གི་ཡོད། རྒན་ལྷ་མོ་ལགས། ང་ཚོ་དང་པོ་ནུབ་ཕྱོགས་པ་དང་ངོ་སྤྲོད་བྱུང་བ་དེ། ངོ་སྤྲོད་བྱུང་བ་དང་པོ་དེ་རྒན་ལྷ་མོ་ལགས་རེད། རྒན་ལྷ་མོ་ལགས་མོ་རང་གི་ཕྱག་ལས་དེ་པེན་ཨེམ། པེན་ཨེམ་གནམ་གྲུ་ཡོད་རེད་པ། ག་རེ་ཞུ་དགོས་རེད། དེ་ལ་ཕྱག་ལས་གནང་གི་ཡོད་པ་འདྲ། མོ་རང་དེ་ང་ཚོའི་སློབ་གྲྭ་ལ་ཕེབས་རིམ་བཞིན་དུ་ཨ་ནི་པེན་ཨེམ་གྱི་དེ་འདྲའི་ལས་རྟགས་དེ་འདྲའི་ང་ཚོ་ལ་བསྣམས་ཕེབས་ཀྱི་རེད། ང་རང་ཚོ་དཔེ་དེ་ལས་རྟགས་དཔེ་མང་པོ་བསྣམས་ཕེབས་ཀྱི་རེད། ལས་རྟགས་དེ་ཚོ་ང་ཚོ་ལྟ་ཡ་དཔེ་དགའ་པོ་ཡོད། དཀྱིལ་འདི་ལ་འཛམ་བུ་གླིང་གི་བཟོ་ལྟ་བཟོ་འདྲ་པོ་ཅིག་བྱས། ཟུར་གཉིས་ལ་གཤོག་པ་ཡོད་པའི་བཟོ་འདྲ་པོ་ཅིག་འདི་འདྲའི་ཨ་ནི་མོ་རང་གིས་བསྣམས་ཕེབས་ཀྱི་རེད། དེ་ནས་ད་ང་རང་ཚོ་བོད་པ་ཚོས་ད་སྨོན་ལམ་གསོལ་བ་འདེབས་པའི་སྐབས་ལ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ནས། ད་དངོས་གནས་དྲང་གནས་འདི་ག་རེ་ཞུ་དགོས་རེད། ང་རང་ཚོའི་དམིགས་ཡུལ་འདི་སེམས་ཅན་གཞན་དག་ལ་རོགས་པ་བྱེད་ཡ་འདི་ངའི་དམིགས་ཡུལ་ཡིན་ཟེར་མཁན་བཟོ་འདྲ་པོ། ད་ང་ཚོས་མདོར་བསྡུས་ནས་བཤད་པ་ཡིན་ན་དེ་འདྲས་གསུང་གི་ཡོད་རེད་པ། ད་ཡིན་ན་ཡང་ང་ཚོ་ཆུང་ཆུང་ཡིན་པའི་སྐབས་ལ། བོད་པ་གཅིག་གིས་བོད་པ་གཅིག་ལ་ཁ་ཡོད་ལག་ཡོད། རོགས་རམ་གནང་མཁན་ཕལ་ཆེར་མེད་པ་ཙམ་རེད། མེད་པ་ཙམ་རེད། ད་རྒྱུ་མཚན་གཅིག་ནི། དེ་དཔལ་འབྱོར་ཡོད་མཁན་བོད་པ་ཕྱུག་པོ་དེ་འདྲའི་མང་པོ་རང་མེད་པའི་རྒྱུ་མཚན་ལ་བརྟེན་ནས་ཡིན་གྱི་རེད། དེ་ནས་ད་སྔོན་མ་ང་ཚོ་ཆུང་ཆུང་སྐབས་ལ་གཅིག་གི་དཀའ་ངལ་ཅིག་འཕྲད་སོང་ན་བོད་པ་གཅིག་གིས་རོགས་པ་བྱེད་ཡོང་བསམ་ནས་དེ་ཙམ་གྱི་རེ་བ་ཆེན་པོ་བཞག་གི་མ་རེད། དེ་ནས་ད་རྒན་ལྷ་མོ་ལགས་བྱས། དེ་ནས་རྒན་ཨེམ་ཆི་ལགས་བྱས། ད་ང་ཚོ་ནུབ་ཕྱོགས་པ་ངོ་སྤྲོད་བྱུང་བ་དང་པོ་ཁོ་ན་གཉིས་རེད། ད་ཁོ་ན་གཉིས་ཤིན་ཏུ་ནས་བཀའ་དྲིན་ཆེན་པོ། ཨ་ནི་ཁ་ཡོད་ལག་ཡོད། ད་སྐྱབས་བཅོལ་བ་ལ་རོགས་རམ་གནང་བྱས། ཨ་ནི་འདིས་ང་ཚོ་ལ་ང་ཚོའི་སེམས་ཀྱི་ནང་ལ་བག་ཆགས་བཟང་པོ་ཅིག་བསྡད་ནས། བག་ཆགས། བག་ཆགས་ཟེར་ན་ཨིན་ཇིའི་སྐད་ལ་propensities་ཡང་ཟེར་གྱི་འདུག་ད་གོ་བདེ་བ་བྱས་ནས་ཞུས་པ་ཡིན་ན། Mental impact་ཞུ་དགོས་རེད་པས། བག་ཆགས། བག་ཆགས། བ་ག་བག་བག་ཆགས་ཟེར་ནས་ད་ཨིན་ཇིའི་སྐད་ལ་ཡང་propensities་ཡང་གསུང་གི་འདུག Mental impact, an impact left in your mind. བག་ཆགས། ད་བག་ཆགས་བཟང་པོ། དེ་ནས་ང་ཚོ་ཆུང་ཆུང་ཡིན་པའི་སྐབས་ལ་ད་འདི་འདྲའི་ནུབ་ཕྱོགས་པ་འདི་འདྲའི་མཐོང་གི་རེད་པ། ནུབ་ཕྱོགས་པ་འདི་འདྲའི་མཐོང་དུས་ཙང་ནས་དེ་ནས་ང་ཚོའི་སེམས་ཀྱི་ནང་ལ་ད་སྐྲ་སེར་པོ་ཡིན་པ་ཙམ་གྱིས་སེམས་བཟང་པོ་ཡོད་པ་ཁྱབ་ཀྱི་ཡོད་རེད་ད། ག་རེ་ཟེར་ན་འདི་རྒན་ལྷ་མོ་ལགས་དང་རྒན་ཨེམ་ཆི་ལགས་ཀྱིས་ང་ཚོའི་སེམས་ཀྱི་ནང་ལ་བག་ཆགས་བཟང་པོ་ཅིག་བཞག་བཞག་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ང་ཚོ་དེ་ཆུང་ཆུང་ཡིན་པའི་སྐབས་ལ་མི་སྐྲ་སེར་པོ་གཟུགས་པོ་རིང་པོ་གདོང་པ་དཀར་པོ་འདི་འདྲ་ཞིག་ཡོད་པ་ཡིན་ན། ཨ་ནི་སེམས་པ་བཟང་པོ་སྙིང་རྗེ་ཆེན་པོ་འདི་འདྲའི་ཡིན་ཤག་བྱེད་ཀྱི་ཡོད་རེད། དེ་ནས་སློབ་ཕྲུག་ཁ་ཤས་ད་འདི་འདྲའི་དངོས་གནས་ཕ་མ་མེད་པའི་སྤུ་གུ་དཔེ་དངོས་གནས་གནས་སྟངས་སྐྱོ་པོ་འདི་འདྲའི་ཡོད་རེད། ཕ་མ་མེད་པ། ད་འདི་རྒྱ་གར་ལ་ག་འདྲས་སླེབས་པ་ཡིན་ན་ངས་ཤེས་ཡ་མེད། ཡིན་ནའི་ཁོ་རང་ཚོ་ག་རེ་ཟ་རྒྱ་གར་ལ་སླེབས་དུས་ཕ་མ་ཡོད་མ་རེད། ད་འདི་འདྲའི་དཔེ་མང་པོ་དྭ་ཕྲུག་ཟེར་གི་རེད། ང་ཚོའི་བོད་སྐད་ལ་དྭ་ཕྲུག་དྭ་ཕྲུག་ཟེར་གི་རེད། འདི་འདྲའི་མང་པོ་ཡོད་རེད། དེ་ནས་ཁོ་རང་ཚོ་སྙིང་རྗེ། ད་དངུལ་ནི་ད་སློབ་ཕྲུག་མང་ཆེ་བ་ལ་དངུལ་ཟེར་མཁན་དེ་ལག་པ་ལ་རྩ་བ་ནས་ཡོད་མ་རེད། ཨ་ནི་ད་ཅ་ལག་སྙིང་རྗེ་པོ་འདི་འདྲའི་ཅིག་མཐོང་། ཨ་ནི་ག་རེ་ཟ་ཅིག་ཉོ་དགོས་བསམ་ན་ཡང་ལག་པ་ལ་དངུལ་ཡོད་མ་རེད། དེ་ནས་ཁོ་ཚོ་དྭ་ཕྲུག་འདི་འདྲས་ཀྱི་ནུབ་ཕྱོགས་པ་འདི་འདྲས་ཐུག་སོང་ན་ཨ་ནི་ཁོ་རང་ཚོས་ད་དབྱིན་ཇི་ཡང་ཡག་པོ་ཞེ་དྲག་ཡོད་མ་རེད། ད་དབྱིན་ཇི་ཆག་སྐྱོག་broken English། དབྱིན་ཇི་ཆག་སྐྱོག་འདི་འདྲས་བརྒྱབ་བྱས་དེ་ནས་ཁོ་རང་ཕ་མ་མེད་པའི་སྐོར་དང་ཨ་ནི་སྐྱོ་པོ་ཡིན་པའི་སྐོར་ལ་ལོ་རྒྱུས་བཤད་བྱས་ཨ་ནི་བཤད་བྱེད་ཀྱི་འདི་འདྲས་ཀྱི་ཨ་ནི་ཅིག་ནུབ་ཕྱོགས་པ་ཚོ་དངོས་གནས་ཁ་ཡོད་ལག་ཡོད་རོགས་རམ་གནང་དགོས་བྱུང་ན་དཔེ་མི་སྲིད་ཡག་པོ་འདུག་ད། དེ་ནས་ཁོ་རང་ཚོས་དངུལ་འདྲ་པོ་དེ་འདྲ་སྤྲད། ཨ་ནི་ད་ལྟ་ང་ཚོ་དྭ་ཕྲུག་གཅིག་ཨ་ནི་འདི་འདྲའི་དབྱིན་ཇི་ལ་རེ་བ་བྱས་བྱས་ཨ་ནི་ཁོ་རང་གི་ད་སྡུག་སྐད་རྒྱབ་ཞུ་དགོས་མ་རེད་པས། སྡུག་སྐད་རྒྱབ་བྱས་ཁོ་རང་དབྱིན་ཇི་སྙིང་རྗེ་ཐག་ཆོད་ནས། ཨ་ནི་ཁོ་རང་སློབ་གྲྭ་ལ་བསྡད་པའི་རིང་ལ་ཨ་ནི་ག་རེ་ཞུ་དགོས་རེད། དངུལ་འདི་འདྲ་བཏང་། དངུལ་བཏང་། དུག་ལོག་བཏང་། དེ་ནས་ཇིན་འདི་འདྲ། ད་དེ་སྐབས་ལ་ཇིན་ཟེར་དུས་ཙ་ནས་མཐོང་ཆེན་པོ་ཞེ་དྲག་རེད། ཡིན་ན་ཡང་རྒྱ་གར་ལ་ཇིན་ཉོ་གི་ཡིན། དངུལ་ལག་པ་ལ་ཡོད་ན་ཡང་ཇིན་ཐོབ་ཡ་ཡོད་མ་རེད། རྒྱ་གར་ལ་དངུལ་ཡོད་ན་ཡང་། ད་སློབ་ཕྲུག་འདི་ལ་ཕ་ནས་འཇར་མ་ནི་ནས་ཇིན་འདི་འདྲ་བཏང་། ཁོ་རང་གོན་བྱས། མཐའ་མ་ལ་དབྱིན་ཇི་ཚོས་ད་དངོས་གནས་དྲང་གནས་ཁོ་རང་ལ་དཀའ་ངལ་དངོས་གནས་ཡོད་རེད། ཨ་ནི་དབྱིན་ཇི་འདི་ཚོས་ད་དངོས་གནས་ཁ་ཡོད་ལག་ཡོད། གཞན་ལ་ཕན་ཐོགས་བྱས་ནས་ད་ཁོ་རང་ལ་ཨ་ནི་འཇར་མ་ནི་ལ་ཕར་འཐེན་པ་རེད། འཐེན་བྱས་ང་ཐེངས་གཅིག་ཀལ་ཀ་ཏ་ལ་ཡོད་པའི་སྐབས་ལ་ཐུག་བྱུང་། དེ་ནས་ད་འདི་འདྲ་བྱས་བྱས་ག་རེ་ཞུ་དགོས་རེད། ད་བོད་པ་ཚོ་གནས་སྟངས་སྐྱོ་བའི་སྐབས་ལ་ད་རེ་བ་བྱེད་ས་འདི་ ནུབ་ཕྱོགས་པ་རེད། མི་སྐྲ་སེར་པོ་ཞིག་སླེབས་སོང་། དེ་གཅིག་བྱས་ན་རོགས་པ་བྱེད་མདོག་ཁ་པོ་རེད་བསམ་བསམ་ཡོང་གི་ཡོད་རེད། དེ་ནས་དེ་འདྲས་རེད། ད་དངོས་གནས་འདི་འདྲའི་གཅིག་གིས་གཞན་དག་ལ་ཕན་ཐོགས་གནང་ཐུབ་པ་ཡིན་ན་ད་ཆོས་ཕྱོགས་ནས་གཟིགས་པ་ཡིན་ནའི་རེད། ད་ང་རང་ཚོ་བོད་པ་ཅིག་ཡིན་ན་ཨ་ནི་སྲིད་ཕྱོགས་ནས་གཟིགས་པ་ཡིན་ནའི་རེད། ཁོ་ཁ་ཡོད་ལག་ཡོད་གཞན་དག་ཅིག་ལ་ཐུགས་ཕན་གསོས་ཀྱི་ཡོད་རེད་པ། དེ་ནས་ད་ང་ཚོ་ཆུང་ཆུང་ཡིན་པའི་སྐབས་ལ་ད་ཆུང་ཆུང་ཡིན་པའི་སྐབས་ལ་གཅིག་གིས་ང་དཀའ་ངལ་ལ་ལྷུང་སོང་། ང་དཀའ་ངལ་འཕྲད་ཀྱི་འདུག་ད་ང་རོགས་པ་བོད་པ་གཅིག་གིས་རོགས་པ་བྱེད་ཡོང་བསམ་པའི་རེ་བ་མེད་པ་ཙམ་རེད། མེད་པ་ཙམ་རེད། དེ་ནས་ག་རེ་ཞུ་དགོས་རེད། དེ་ནས་ཡང་ང་ཆུང་ཆུང་ཡིན་པའི་སྐབས་ལ་ད་ང་ཚོ་དེ་ག་རེ་ཟ་ནུབ་ཕྱོགས་པ་འདི་འདྲའི་གི་ཁ་བྱང་རག་ན། ཨ་ནི་ཁ་བྱང་འདི་འདྲ་རག་པ་ཡིན་ན་ད་ང་ཚོ་འདི་འདྲའི་ག་རེ་ཞུ་དགོས་རེད་འདི་ལ། དེབ་འདི་འདྲའི་ནང་ལ་ཨ་ནི་འདི་འདྲའི་ཁ་བྱང་འདི་འདྲའི་རག་པ་ཡིན་ན་ཁ་བྱང་འདི་ཚུར་བཤུས། ཨ་ནི་ཁ་བྱང་དེའི་ཐོག་ནས་ཨ་ནི་ཡི་གེ་འདི་འདྲའི་བཏང་བྱས་གཅིག་བྱས་ན་རོགས་རམ་འདྲ་རག་མི་ཡོང་བསམ་ནས་འདི་འདྲའི་བྱེད་སྲོལ་ཡང་ཡོད་རེད། དེ་འདྲའི་ཡིན་པའི་སྐབས་ལ་ང་ལ་ཐེངས་གཅིག་ཁ་བྱང་ཅིག་རྙེད་བྱུང་། ཁ་བྱང་དེ་རྙེད་ནས་ངས་ཨ་ནི་ད་དེ་སྐབས་ལ་དབྱིན་ཇི་བྲིས་པའི་ཁུལ་རེད། ག་རེ་བྲིས་ཡོད་ན་མེད་ན་ཨ་ནི་ཡི་གེ་བཏང་། ད་ཆུང་ཆུང་རེད། ད་ལོ་ཕལ་ཆེར་འཛིན་གྲྭ་ལྔ་པ་དྲུག་པ་འདི་འདྲ་ཅིག་ལ་ཡོད་པ་ཡིན་གྱི་རེད། ཨ་ནི་ཡི་གེ་བཏང་ནས་ད་ས་ཆ་འདི་ག་པར་རེད་འདུག་ཟེར་ན་ཡི་གེ་བཏང་ས་འདི་ལི་ཆེ་སི་ཊེན། ལི་ཆེ་སི་ཊེན་ཟེར་ན་འཇར་མ་ནི་གི་ཉེ་འགྲམ་འདི་འདྲ་ཅིག་ལ་ཡོད་ས་རེད། དེ་ནས་ངས་ཡི་གེ་བཏང་བྱས་ད་དེང་སང་ནང་བཞིན་ག་རེ་ཟ་མཐུན་རྐྱེན་འཛོམས་པོ་ཁ་པར་བཏང་ཡ་ལ་སོགས་པ་གློག་འཕྲིན་བཏང་ཡ་ལ་སོགས་པ་འདི་འདྲས་ཡོད་མ་རེད་བ། དེ་ནས་བྲག་ཐོག་ནས་ཡི་གེ་བཏང་དགོས་ཀྱི་ཡོད་རེད། རྒྱ་གར་ནས་ད་ལི་ཆེ་སི་ཊེན་བར་དུ་ད་ཡི་གེ་གཅིག་འབྱོར་ཡ་ལ་ཕལ་ཆེར་བདུན་ཕྲག་གཉིས་གསུམ་འགོར་གྱི་ཡོད་པ་འདྲ། དེ་ནས་ཉི་མ་གཅིག་ང་ལ་ཡིག་ལན་འབྱོར་བྱུང་ཕ་ནས། ཡིག་ལན་འབྱོར་བྱུང་། ཡིག་ལན་འབྱོར་ནས་ཨ་ནི་ང་ལ་སྦྲག་ཁང་ལ་ཤོག་ཟེར་གྱི་འདུག་ས། ཨ་ནི་ང་སྦྲག་ཁང་ལ་ཕྱིན་པ་ཡིན། སྦྲག་ཁང་ལ་འགྲོ་དུས་ཙ་ནས་ཨ་ནི་ནུབ་ཕྱོགས་པ་འདི་ད་འཇར་མ་ནི་གི་མི་ཁ་ས་ལི་ཆེ་སི་ཊེན་ལ་བཞུགས་མཁན་མི་འདི་ཨ་ནི་ཨ་མི་རི་ཀའི་ཌོ་ལར་10ཅིག་ཡི་གེ་ནང་ལ་བཅུག་བྱས་བཏང་ཤག་དེ་ནས་ད་དེ་དུས་ཡང་ག་རེ་ཟ་སྦྲག་ཁང་ལ་ཕྱག་ལས་གནང་མཁན་དེ་ཡང་ཡག་པོ་ཞེ་དྲག་རེད་པ། ད་འདི་ལ་འདི་ཨམ་པ་ནང་ལ་བཅུག་བཞག་ན་ཡི་གེ་འདི་ནང་ལ་དངུལ་ཡོད་རེད་ཟེར་ནས་ཁུངས་སྐྱེལ་ནི་གང་ཡང་ཡོད་མ་རེད། ཨ་ནི་ཁོ་རང་ཚོས་ང་ས་ཡིག་རྒྱབ་བཅུག་བྱས་དངུལ་དེ་ཌོ་ལར་10དེ་ང་ལ་གནང་བྱུང་། གནང་བྱས་ད་དེ་དུས་ང་ཚོ་ད་ཅིག་གི་དུག་ལོག་དང་ལྷམ་གོག་འདི་འདྲའི་གི་དཀའ་ངལ་ཡོད་རེད། དེ་འདྲའི་ཅིག་རྩེད་མོ་རྩེ་ཡ་ལ་སོགས་པ་དེ་འདྲའི་གྲ་རྒྱས་པོ་གང་ཡང་ཡོད་མ་རེད། དེ་དུས་ང་ལ་ལྷམ་གོག་མེད། ཨ་ནི་ང་དངུལ་དེ་རྒྱ་གར་གྱི་དངུལ་ལ་བརྗེ་པོ་བརྒྱབ། རྒྱ་གར་གྱི་དངུལ་ལ་བརྗེ་པོ་བརྒྱབ་ནས་དངུལ་དེ་ཁྱེར་ནས་ཨ་ནི་ད་ཁྱེད་རང་ཚོ་དར་ཇི་ལིང་ལ་བཞུགས་མཁན་ཡིན་ན་ད་ལྟ་འདི་ཡོད་པ་ག་རེ་ཟ། བ་ཊ་གི་ཚོང་ཁང་། བ་ཊ་གི་ཚོང་ཁང་འོག་མ་ནས་ཨ་ནི་ཡ་དེ་འདྲ་ད་ལྟ་ལྷམ་གོག་བཟོ་བཅོས་རྒྱབ་མཁན། ལྷམ་གོག་བཟོ་བཅོས་རྒྱབ་མཁན་མི་10་20རུ་བསྒྲིགས་ནས་བསྡད་ཀྱི་རེད། ཁྱེད་རང་ཚོ་དྲན་གྱི་རེད། དེ་ད་གསལ་པོ་ཞེ་དྲག་ཡོད་རེད། དེ་ཤོད་ཀྱི་བ་ཊ་གི་ཚོང་ཁང་ནས་དེ་ནས་ཡར་ཕེབས་པའི་སྐབས་ལ་ད་ལྟ་ལྷམ་གོག་བཟོ་བཅོས་རྒྱབ་མཁན་དང་མཇུག་རྩིས་བཏང་མཁན་དེ་འདྲའི་མི་10་15རུ་བསྒྲིགས་ནས་ས་ལ་བསྡད་ཀྱི་ཡོད་རེད། དེ་ནས་ཡར་འགྲོ་ས་དེ་ལམ་ཁ་གི་གཡོན་ཕྱོགས་ལ། གཡོན་ཕྱོགས་ལ། དེའི་སྐབས་ལ་རྒྱ་མིའི་ལྷམ་གོག་གི་ཚོང་ཁང་དཔེ་མང་པོ་ཡོད་རེད། ལྷམ་གོག་གི་ཚོང་ཁང་དཔེ་མང་པོ་ཡོད་རེད། ལྷམ་གོག་དཔེ་སྙིང་རྗེ་པོ་བཟོ་གི་ཡོད་རེད་དེ། ཞེ་དྲག་ཡུན་རིང་པོ་འདང་གི་མི་འདུག་དེ་ནས་ངས་དངུལ་དེ་ཁྱེར་བྱས་ལྷམ་གོག་ཅིག་ཉོས་པ་ཡིན། ལྷམ་གོག་དཔེ་སྙིང་རྗེ་པོ། སྙིང་རྗེ་པོ་ཡོད་ན་ཡང་ཁོ་རྒྱུ་ཆ་དེ་ཡག་པོ་མེད་པ་འདྲ་འདུག་བ། བདུན་ཕྲག་གཉིས་ཀྱི་རྗེས་ལ་རལ་སོང་ཁོ། ད་ངས་ག་རེ་ཞུ་ཡ་ཡིན་ཟེར་ན། ནུབ་ཕྱོགས་པ་ཚོ་དངུལ་ཡོད་དང་མེད་ཀྱི་སྐད་ཆ་རེད་མི་འདུག་ཁོ་ཚོ། ཁོ་ཚོ་ང་ཁར་ས་ཅིག་གི་བཟོ་གྲྭ་གཅིག་ལ་ལས་ཀ་བྱེད་ཀྱི་ཡོད། ཨ་ནི་འདང་འདང་ཡོད། ཡིན་ན་ཡང་འདི་ནས་སྒོར་མོ་10་ཅིག་ཌོ་ལར་10་ཅིག་ཚུར་འཐེན་བྱས་སྐྱོ་པོ་ལ་རོགས་པ་བྱེད་ཀྱི་ཡོད་ཟེར་མཁན་དེ་འདྲ་དཔེ་མང་པོ་འདུག་ད། ད་ང་རང་ཚོ་ཕྱུག་པོ་མ་ཆགས་བར་དུ། ཕྱུག་པོ་མ་ཆགས་བར་དུ་རོགས་རམ་བྱེད་པའི་མི་གཞན་དག་ཅིག་ལ་རོགས་རམ་བྱེད་པའི་ལུགས་སྲོལ། ད་སྤུན་ཀྱག་འདྲ་ཡིན་ན་ནི་སྐད་ཆ་གཞན་དག་རེད། དེ་མ་གཏོགས་སྤུན་ཀྱག་མ་ཡིན་པའི་མི་གཅིག་ལ་ཕྱུག་པོ་མ་ཆགས་བར་དུ་རོགས་རམ་བྱེད་སྲོལ་ང་རང་ཚོའི་གོམས་གཤིས་ལ་རྩ་བ་ནས་ཡོད་མ་རེད། སྔོན་མ་ངས་ད་ལྟ་ཆུང་དུས་ཀྱི་ལོ་རྒྱུས་བཤད་ཀྱི་ཡོད་ད། ད་དེ་འདྲའི་ཁྱེད་རང་ཚོས་མཁྱེན་པ་ཡིན་ན། ཁྱེད་རང་ཚོའི་ཨ་ཝ་དང་སྲས་མོ། ཚ་བོ་དང་ཚ་མོ་དེ་ཚོས་མཁྱེན་པ་ཡིན་ན། ད་ལྟ་ཁོ་རང་ཚོ་ད་ལྟ་ནུབ་ཕྱོགས་ལ་སླེབས་བསྡད་ཡོད་ན། འདི་གོ་སྐབས་འདི་ཡག་པོ་བཟང་པོ་ཞེ་དྲག་རེད་ཟེར་ནས་ངོ་ཤེས་ཀྱི་རེད། ད་འདི་ང་རང་ཚོའི་གཏམ་དཔེ་ཅིག་ཡོད་རེད་པ། སྐྱུར་མོ་གཅིག་དང་མ་འཕྲད་ན། མངར་མོ་ཚང་མ་ཅང་ཅང་ཡིན་ཟེར་གྱི་ཡོད་རེད། དེ་འདྲའི་གཅིག་གི་སྔོན་མ་གི་གནས་ཚུལ་དེ་འདྲའི་ཡོད་རེད་ད། ལྷམ་གོག་ཡང་རྐང་པ་ལ་ལྷམ་གོག་ཡང་གོན་ཡ་ཡོད་མ་རེད་ད་ཟེར་ཡ་ཅིག་དེ་འདྲའི་ཅིག་གོ་བ་ཙམ་གྱིས་ཨ་ནི་ཁོ་རང་ཚོ་ལ་ང་ཚོ་ད་ད་ལྟ་སྐྱིད་པོ་རེད་ཤག་བསམ་བསམ་ཡོང་གི་རེད་པ། དེ་འདྲའི་ཟེར་ཁྱེད་རང་ཚོ་ལོ་རྒྱུས་བཤད་དགོས་རེད། ལོ་རྒྱུས་བཤད་གནང་པ་ཡིན་ན་ཨ་ནི་ཁོ་རང་ཚོ་འདི་གོ་སྐབས་ཡག་པོ་ཡོད་པ་མཁྱེན་གྱི་རེད། གོ་སྐབས་ཡག་པོ་ཡོད་པ། གནས་སྟངས་ཡག་པོ་ལ་སླེབས་བསྡད་ཡོད་པ་འདི་མཁྱེན་གྱི་རེད། དེ་ནས་ཡང་དེ་ནས་ག་རེ་ཟ། དབྱིན་ཇི་ཅིག་ཡོད། ལིན་སེ་ཊའིབ་ལར་ཟེར་ནས་དབྱིན་ཡུལ་ནས་རེད། དབྱིན་ཡུལ་གྱི་ས་ཆ་ག་ནས་རེད་ཟེར་ན། East Sussex། East Sussex། ལིན་སེ་ཊའིབ་ལར་མོ་རང་སློབ་གྲྭ་ཐོན་ཙམ་ཡིན་པ་འདྲ། དེའི་སྐབས་ལ་ཡང་ང་ལ་ལོ་གཅིག་ལ་ཌོ་ལར་10་བཏང་གནང་གི་རེད། ཌོ་ལར་10་བཏང་གནང་གི་རེད། དེ་མོ་རང་འདི་འདྲའི་ཕྱུག་པོ་འདི་འདྲ་གང་ཡང་རེད་མི་འདུག་ཡིན་ན་ཡང་ད་ཅིག་གི་མི་མེད་མཁན་ཅིག་ལ་རོགས་རམ་བྱེད་ཐུབ་ན་ཁོ་རང་ཚོ་ལ་དགའ་ཚོར་ཆེན་པོ་ཡོང་གི་ཡོད་པ་འདྲ། ཡོང་ཡ་ཡོང་གི་རེད་པ། ཅིག་མི་ཅིག་ལ་ཕན་ཐོགས་པ་རེད། མི་ཨ་ནི་མོ་རང་གི་ལོ་གཅིག་ལ་ཌོ་ལར་10་ཙམ་ང་ལ་བཏང་གནང་གི་རེད། ངས་ཡང་ལག་པ་སྟོང་པ་མིན་ཙམ་ངས་ཕར་ཕལ་ཆེར་ཌོ་ལར་10་གི་རིན་ཐང་གི་ཅ་ལག་ཡང་ངས་ཕར་བཏང་གི་ཡོད། དེ་ནས་ད་མོ་རང་ལ་བལྟས་ནས་ང་རང་དཔེ་སེམས་འགུལ་ཆེན་པོ་ཐེབས་བྱུང་། སེམས་འགུལ་ཆེན་པོ་ཞེ་དྲག་ཐེབས་བྱུང་། ད་ང་ཡ་མཚན་གྱི་འདུག་དེ་ལིན་སེ་ཊའིབ་ལར་ཟེར་གི་ད་མོ་རང་ད་ལྟ་ཆང་ས་བརྒྱབ་ནས་ཨ་མེ་རི་ཀ་ལ་ཡོད་རེད། ཨ་ནི་སེམས་འགུལ་ཞེ་དྲག་ཐེབས་བྱུང་། ད་ང་ཧ་ལས་ཀྱི་འདུག་དེ་བོད་པ་ནི་མ་རེད། སྤུན་ཀྱག་ནི་མ་རེད། ཅོ་ཅོ་ནི་མ་རེད། ཨ་ཅག་ནི་མ་རེད། ཨ་ནི་གཅིག་གི་མཐོང་མྱོང་མེད་མཁན་མི་གཅིག་ལ་ཁོང་ཚོས་རོགས་རམ་བྱེད་ཡག་གི་ཀུན་སློང་འདི་ག་འདྲས་སྐྱེ་གི་ཡོད་ན་བསམ་ནས་ང་མོ་རང་ལ་ཧ་ལས་ཀྱི་ཡོད། དེ་ནས་ངས་མོ་རང་མཉམ་དུ་ང་ཚོ་འབྲེལ་བ་ལོ་མང་པོ་བྱུང་། ལོ་མང་པོ་བྱུང་། དེ་ནས་ད་ངས་ད་འདི་འདྲའི་སྐབས་ལ་ཨ་ནི་ད་ང་རང་ཚོའི་སྤྱི་ཚོགས་དང་ནུབ་ཕྱོགས་པའི་སྤྱི་ཚོགས་ལ། ང་རང་ཚོའི་སྤྱི་ཚོགས་ལ་ལེགས་ཆ་ཡང་ཡོད་རེད། སྐྱོན་ཆ་ཡང་ཡོད་རེད། ནུབ་ཕྱོགས་པའི་སྤྱི་ཚོགས་ལ་ལེགས་ཆ་ཡང་ཡོད་རེད། སྐྱོན་ཆ་ཡང་ཡོད་རེད། ལེགས་པའི་ཆ་དེ་སོ་སོས་ལེན་ཐུབ་ན། སོ་སོའི་ལུགས་སྲོལ་གྱི་སྐྱོན་གྱི་ཆ་དེ་སྤང་ཐུབ་ན་ཨ་ནི་དཔེ་མི་སྲིད་ཡག་པོ་ཡོང་གི་རེད་པ། དེ་འདྲ་བྱས་བྱས་ཨ་ནི་ད་ང་ཧ་ལས་ནས་དེ་འདྲའི་ག་འདྲ་རེད། དེ་འདྲའི་མི་རིགས་གཅིག་པ་ནི་མ་རེད། སྤུན་ཀྱག་ནི་མ་རེད། ཅོ་ཅོ་ནི་མ་རེད། ཨ་ཅག་ནི་མ་རེད། ག་རེ་བྱས་ནས་དེ་འདྲས་རོགས་རམ་བྱེད་ཀྱི་ཡོད་ན། ཕྱུག་པོ་ནི་རེད་མི་འདུག་བསམ་ནས་དེ་ནས་བསམ་བློ་མང་པོ་བཏང་བྱས། ལོ་མང་པོ་འབྲེལ་བ་བྱུང་། དེ་ནས་ངས་མོ་རང་ལ་ག་རེ་ཞུ་རྒྱུ་བྱུང་ཟེར་བ་ཡིན་ན། ག་རེ་ཞུ་རྒྱུ་བྱུང་ཟེར་བ་ཡིན་ན། ཨ་ནི་ཁྱེད་རང་གིས་ང་ལ་རོགས་རམ་གནང་གི་ཡོད་རེད། ངས་རོགས་རམ་འདི་ད་ཆེ་རུ་བཏང་ནས། ཨེམ་པི་ལི་ཕའི། ཆེ་རུ་བཏང་ནས་ངས་མི་གཞན་དག་ལ་ཁྱེད་རང་ང་མི་གཅིག་ལ་རོགས་པ་གནང་གི་ཡོད་རེད། ངས་མི་གསུམ་ཞིག་ལ་རོགས་པ་བྱེད་ཐུབ་པ་ཅིག་ངས་བྱེད་ཀྱི་ཡིན་ཟེར་ནས་ངས་མོ་རང་ལ་ཞུ་རྒྱུ་བྱུང་། བྱས་ནས་ད་འདི་འདྲའི་བྱས་ནས་དེ་ནས་དེའི་སྐབས་ལ་ང་འདི་འདྲའི་ཚོང་ཆུང་ཆུང་འདི་འདྲའི་རྒྱབ་ཀྱི་ཡོད། ལམ་ཁ་ཟུར་ལ་ཁྲོམ་སྟོན་བྱས་བསྡད་ཀྱི་ཡོད། དེའི་སྐབས་ལ་ད་བསྡད་ཀྱི་ཡོད་ཟེར་ནས་ཁྲོམ་ཚོང་རྒྱབ་ག་ད་ངའི་སྐྱེ་དམན་འགྲོ་གི་ཡོད་རེད། ཨ་ནི་ཚོང་ཟོག་ཉོ་ག་ང་འགྲོ་གི་ཡོད། དེ་ནས་ང་ནང་ལ་བསྡད། ད་འདི་འདྲའི་ཁྱེད་རང་ཚོ་བཀའ་མོལ་འདི་རྒྱ་གར་ལ་བཞུགས་མཁན་ཡིན་ན་ཡ་མཚན་གྱི་མ་རེད། ཡིན་ནའི་ཕྱི་རྒྱལ་བ་ལ་བཞུགས་མཁན། ཕྱི་རྒྱལ་ལ་བཞུགས་མཁན་འདི་འདྲ་ཡིན་ན་ཕལ་ཆེར་ཧ་ལས་ཀྱི་ཡོད་འགྲོ། དེ་ནས་ང་ནང་ལ་བསྡད། ཨ་མའི་ཨ་མ་ནང་བཞིན་བྱས་བྱས་ཁ་ལག་བཟོས། སྤུ་གུ་ལ་ཡི་གེ་བསླབ། དུག་ལོག་འཁྲུད་བྱས་བསྡད་ཀྱི་ཡོད། དེ་འདྲ་བསྡད་པའི་སྐབས་ལ་ཨ་ནི་ངས་ད་སྤྱི་ཚོགས་ལ་ཞབས་ཕྱི་ཅིག་ག་འདྲ་ཞུ་དགོས་ན་བསམ་བྱས་ངས་ཨ་ནི་དེ་དུས་ད་སྔོན་མ་ཐེངས་གཅིག་ཞུས་པ་ཡིན། ཁྱེད་རང་ཚོས་སྔོན་མ་གི་བརྙན་ཐུང་འདི་ཚོ་གཟིགས་ཡོད་ན། ཨ་ནི་དེ་ནི་ངས་རྡོར་གླིང་བོད་གཞུང་སློབ་གྲྭ་ལ་དགེ་རྒན་གྱི་ག་རེ་ཟ། ད་དགེ་རྒན་ད་ང་དེ་དུས་མ་རེད། ང་ལ་གའི་ཉམས་མྱོང་ཟེར་གའི་ཡོད་མ་རེད་བ། ཨ་ནི་བསླབ་ཡག་གི་གོ་སྐབས་ཅིག་གནང་རོགས་གནང་ཟེར་ནས་ངས་ད་ཞུས་པ་ཡིན། ད་ཞུས་པའི་སྐབས་ལ་ག་འདྲས་ཞུ་དགོས་རེད། ཕ་གི་སློབ་གྲྭ་ཡོད་རེད། འདི་ཕྱོགས་ལ་ཕ་མ་ཡོད་རེད། ཕ་མ་དང་སློབ་གྲྭའི་བར་ལ་འབྲེལ་བ་བཟོ་མཁན་ཕ་མའི་ལྷན་ཚོགས་ཡོད་རེད། ཨ་ནི་ངས་ཕ་མའི་ལྷན་ཚོགས་ལ་ང་དེ་འདྲའི་ད་སྤྱི་ཚོགས་ལ་ཞབས་ཕྱི་ཅིག་ཞུ་འདོད་ཡོད། ཨ་ནི་ཁྱེད་རང་ཚོ་ཕ་མའི་ཚབ་ཁྱེད་རང་ཚོ་རེད། ངས་དང་བླངས་བྱེད་འདོད་ཡོད་པའི་སྐོར་ལ་ཁྱེད་རང་གི་སློབ་གྲྭ་ལ་ཁྱེད་རང་ཚོའི་སློབ་གྲྭ་ལ་ཞུ་རོགས་གནང་ཟེར་ནས་ཞུས་པ་ཡིན། ད་འདི་ཀུན་སློང་འདི་ངས་ང་ལ་ག་འདྲས་སྐྱེས་པ་རེད་ཟེར་ན། ངས་ནུབ་ཕྱོགས་པ་ལ་དཔེ་བལྟས་ནས། ནུབ་ཕྱོགས་པ་མི་གཅིག་གིས་ང་ལ་མཐོང་མྱོང་ཡང་ཡོད་མ་རེད། ངོ་ཤེས་ཀྱི་ཡང་ཡོད་མ་རེད། མི་རིགས་གཅིག་པ་ཡང་མ་རེད། ཡིན་ན་ཡང་འདི་འདྲའི་གི་རོགས་རམ་གནང་ཡ། ད་དེ་འདྲའི་གི་རོགས་རམ་གནང་གི་འདུག་ངས་ཡང་མོ་རང་གིས་ང་ལ་རོགས་རམ་གནང་པ་དེ་ཆུད་ཟོས་མ་བཏང་ནས། ཅིག་གཞན་དག་ལ་ཕན་ཐོགས་པའི་ཐབས་ལམ་ཅིག་བཙལ་དགོས་རེད་བསམ། ངས་ཨ་ནི་ད་ཕ་མའི་ལྷན་ཚོགས་དེ་དུས་ད་རྡོ་རྗེ་གླིང་ལ་བཞུགས་མཁན་ཡིན་ན་ངོ་མཁྱེན་གྱི་རེད། ཨ་བཤད་སྒྲུབ་དང་ཨ་ཇོ་དགེ་འདུན་ཁོ་གཉིས་གཉིས་རེད། ཨ་ཇོ་དགེ་འདུན་ནི་ངས་ཐུག་མ་བྱུང་། ང་ཨ་བཤད་སྒྲུབ་ཀྱི་གཟིམ་ཁང་ལ་ཕྱིན་ནས། ཨ་ནི་ང་དེ་ད་སློབ་ཚན་བོད་གཞུང་སློབ་གྲྭ་ལ་བསླབ་ཡག་གི་གོ་སྐབས་ཅིག་བཙལ་རོགས་གནང་། སྤྱིར་བཏང་ད་སློབ་ཚན་རེ་རེ་ལ་དགེ་རྒན་རེ་རེ་ཡོད་རེད། ཡིན་ན་ཡང་དགེ་རྒན་གུང་སེང་ལ་ཕེབས་པའི་སྐབས། ཡང་ན་དགེ་རྒན་སྙུང་པའི་སྐབས་ལ་ང་ལ་དེ་སྤུ་གུ་ཚོ་ལ་ཚིག་གཅིག་མེད་ནས་ཅིག་ཤེས་ཀྱི་རེད། ང་དེ་འདྲ་ཅིག་གོ་སྐབས་བཙལ་རོགས་གནང་ཟེར་ནས་ཁོ་རང་ཚོ་ལ་ཞུས་པ་ཡིན་ཏེ། ཨ་ནི་ཁོ་རང་ཚོའི་ཕྱོགས་ནས་ང་ལ་ལན་གང་འབྱོར་མ་བྱུང་། འདི་འདྲ་འདི་འདྲ་བྱས་ནས་ཨ་ནི་ང་དེ་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་ལ་བོད་སྐད་བསླབ་ཡག་འགོ་བཙུགས་པ་ཡིན། ད་ཞུ་དུས་ཙམ་ནས་ཅིག་གི་ང་ཚོ་མི་རེད། སྤུ་གུ་ད་ཁྱི་ཡང་གསོ་གི་ཡོད་རེད། དབྱིན་ཇིའི་སྐད་ལ་ཁོ་རང་ཚོ་གཏམ་དཔེ་ཅིག་འདུག་ག། ད་ངས་ཏག་ཏག་དྲན་གི་མི་འདུག་ད་དེར་ནོར་སྲིད་ཀྱི་རེད། If you don't look after yourself, who will look after you? But if you look only after yourself, what is the difference between you and a dog? ཟེར་ནས་འདི་དངོས་གནས་དྲང་གནས་མིའི་མཚན་ཉིད་སྨྲ་ཤེས་དོན་གོ་བའི་སྨྲ་ཤེས་དོན་གོ་བ་མིའི་མཚན་ཉིད་ཟེར་གྱི་ཡོད་རེད་པ། དེ་ཙམ་དུ་མ་རེད་པ། ཨ་ནི་གཅིག་གི་དགེ་བ་དང་སྡིག་པ་དང་དེ་འདྲའི་སྐོར་ལ་ད་མང་པོ་མཁྱེན་གྱི་ཡོད་རེད་པ། དེ་འདྲ་ཡིན་པ་སོང་ཙང་། ད་ལྟ་ད་ང་རང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ལ་བོད་པ་སྐྱོ་པོ་ད་སྔོན་མ་ལས་ཞེ་དྲག་ཉུང་དུ་ཕྱིན་ཚར་བ་རེད། ཡིན་ན་ཡང་ད་དུང་ཡང་ཡོད་རེད། ད་དུང་ཡང་ཡོད་རེད། ད་སྐྱོ་པོ་ཡིན་དགོས་པའི་རྒྱུ་མཚན་འདི་དཔེར་ན་པཱ་ལགས་ཆང་རག་ལ་མགོ་འཁོར་བ་ལ་སོགས་པ། ཤོ་སྦག་ལ་མགོ་འཁོར་བ་སོགས་པ། ཨ་ནི་ ཚོང་བརྒྱབ་པའི་སྐབས་ལ་ཚོང་ཉེས་བྱུང་བ་སོགས་པ་དེ་འདྲའི་རྒྱུ་མཚན་ཁ་ཤས་ལ་བརྟེན་ནས་ད་དུང་ཡང་བོད་པའི་སྤྱི་ཚོགས་ཀྱི་ནང་ལ་བོད་མི་སྐྱོ་པོ་དེ་འདྲ་ཡོད་རེད། ཨ་ནི་ཁྱེད་རང་ཚོ་ནུབ་ཕྱོགས་ལ་བཞུགས་མཁན་ཚོས་དེ་འདྲའི་ད་ཅིག་གི་ངས་སྤྱི་ཚོགས་ལ་རོགས་པ་ཏོག་ཙམ་ཅིག་བྱེད་དགོས་དེ་འདྲའི་དགོངས་པ་ཡིན་ན། རྒྱ་གར་གྱི་ད་ལྟ་དེ་འདྲའི་རྒྱ་གར་བལ་ཡུལ་འབྲུག་ལ་ད་ག་འདྲ་ཡོད་ན་མེད་ན། དེ་འདྲའི་བལ་ཡུལ་ལ་ཡང་དམིགས་བསལ་གྱི་བལ་ཡུལ་ལ་བོད་པ་དེ་འདྲའི་སྙིང་རྗེ་དཀའ་ལས། ང་བལ་ཡུལ་ལ་ལོ་2་བསྡད་པ་རེད་པ། ལོ་2་ལ་བསྡད་པའི་སྐབས་ལ་བོད་ནས་རྒྱ་གར་ལ་ཡོང་ཡག་གི་འཆར་གཞི་བྱས་བྱས་བལ་ཡུལ་ལ་ཡོང་། བལ་ཡུལ་ནས་རྒྱ་གར་ལ་ཡང་འགྲོ་མ་ཐུབ། སོ་སོ་ཕ་ཡུལ་ལ་ཡང་ལོག་མ་ཐུབ་པ་བྱས་ནས་དཀའ་ངལ་ཞེ་པོ་ཅིག་མྱངས་ནས་དེ་འདྲ་བསྡད་མཁན་མང་པོ་འདུག་དེ་འདྲ་ལ་ཁྱེད་རང་ཚོས་ཏོག་ཙམ་ཐུགས་ཕན་གསོས་ཐུབ་པ་ཡིན་ན། ཨ་ནི་ཆོས་ཕྱོགས་ནས་ཡང་ཕན་ཐོགས་ཆེན་པོ། སྲིད་ཕྱོགས་ནས་གཟིགས་པ་ཡིན་ན་ཡང་ཕན་ཐོགས་ཆེན་པོ། ཨ་ནི་ཁ་ཡོད་ལག་ཡོད་ཀྱི་རོགས་རམ་འདི་འདྲའི་ད་དུང་ཡང་བོད་པ་ཚོ་ལ། བོད་པ་ཚོའི་ནང་ལ་འདི་འདྲའི་དགོས་མཁན་མང་པོ་ཞེ་དྲག་འདུག་ཨ་ནི་དེ་བྱས། དེ་ནས་ད་དེ་འདྲའི་དེང་སང་དེང་དུས་ཡང་ཅིག་གི་སྤྱི་ཚོགས་ཀྱི་བསམ་བློ་བཏང་སྟངས་དེ་ཏོག་ཙམ་འགྱུར་བ་ཕྱིན་བྱས། ད་དེ་འདྲའི་སྤྱི་ཚོགས་ལ་རོགས་རམ་གནང་ཡག་བཀའ་དྲིན། མི་རབས་རྒན་པ་དེ་ཚོས་ང་ཚོ་ལ་བཀའ་དྲིན་ཆེན་པོ་ཡིན། ང་ཚོས་སྒྲིག་ལམ་ག་རེ་ཟ། བཀའ་དྲིན་འཇལ་དགོས་རེད། མི་རབས་རྒན་པ་དེ་ཚོ་ང་ཚོ་ལ་བཀའ་དྲིན་ཆེན་པོ་ཡིན། ད་ང་ཚོ་ཁོང་ཚོ་ལ་བཀའ་དྲིན་འཇལ་བའི་དུས་ཚོད་ལ་སླེབས་ཡོད་རེད་ཟེར་ནས་དེ་འདྲའི་གནང་མཁན་ཁ་ཤས་ཁ་ཤས་ཡོད་པ་འདྲ། ད་ངས་ད་ལྟ་བར་དུ་ཧ་གོ་བ་ལ། ད་ལྟ་དེ་ག་རེ་ཞུ་དགོས་རེད། བསྟན་འཛིན་ཡེ་ཤེས་ཟེར་ནས་ཊོ་རོན་ཊོ་ལ་བཞུགས་མཁན་ཁོ་རང་གིས་གང་ཐུབ་ཅི་ཐུབ་གནང་གི་འདུག་བཀའ་དྲིན་ཆེ། དེ་འདྲའི་རྒན་གསོ་ཁང་དེ་འདྲ་ལ་ཕེབས་བྱས་ཞལ་ལག་དེ་འདྲ་བཏང་གནང་། ཨ་ནི་རྒན་འཁོགས་ཚོ་གནས་སྐོར་ལ་ཁྲིད་གནང་། དེ་འདྲ་དངོས་གནས་དྲང་གནས་རྗེས་སུ་ཡི་རང་ཞུ་གི་ཡོད། ད་དེ་འདྲའི་ལ་ང་ཚོས་མིག་དཔེ་གཟིགས་བྱས། ཨ་ནི་རང་ཕན་གཞན་ཕན། རང་ཕན་ག་འདྲ་རེད་ཟེར་ན། ཤི་བའི་སྐབས་ལ་འཁྱེར་ཡ་ནི་ཆོས་མ་གཏོགས་ཡོད་མ་རེད། ཁྱེད་རང་གི་རྒྱུ་ནོར་དང་ཁང་པ་མོ་ཊ་ཚང་མ་བཞག་བྱས་སོ་སོ་གཅིག་པོ་ཕེབས་དགོས་པ། དེའི་སྐབས་ལ་ནང་པའི་ཆོས་ལ་འཁྱེར་ཡ་དེ་སོ་སོས་བསགས་པའི་དགེ་བ་དེ་གཅིག་པོ་འཁྱེར་ཡ་ཡོད་རེད་གསུང་གི་ཡོད་རེད་པ། དེ་ཡ་དེ་སོང་ཙང་དེ་རང་ཕན་ཡང་རེད། གཞན་དག་ལ་ད་ཕན་ཐོགས་པ་ད་ག་རེ་ཟ། མཁྱེན་གསལ་རེད། ཚང་མས་ག་རེ་ཟ། མཐོང་ཡ་ཡོད་པ་ཅིག་རེད་པ། དེ་འདྲས་བྱས། ད་འདི་ནས་ང་རང་ཚོའི་ད་ལྟ་བོད་པའི་སྤྱི་ཚོགས་ཀྱི་ནང་ལ་སྤོབས་པ་ཆེ་ཡོད་པ། སིམ་ལ་ལ་བཞུགས་མཁན་བསྟན་འཛིན་ལགས། བསྟན་འཛིན་ལགས་དངོས་གནས་དྲང་གནས་དཔེ་སྟོབས་འབྱོར་ཆེན་པོ་རེད་ས། ང་ཐེངས་གཅིག་སིམ་ལ་ལ་འགྲོ་མྱོང་། དེ་འདྲའི་བསྟན་འཛིན་ཧོ་སི་པི་ཊལ་ཟེར་ནས་དེ་འདྲའི། ད་སའིན་བོཌ་ལ་བོད་སྐད་ལ་ག་འདྲས་ཞུ་དགོས་རེད། སའིན་བོཌ་ལ་ག་རེ་ཞུ་དགོས་རེད་ད་ཞུ་ཨ། ད་བོད་སྐད་ལབ་མཁན་གྱི་དེ་དབྱིན་ཇིའི་ཚིག་བེད་སྤྱོད་བྱེད་ཡ་མང་དྲགས་ནས་སོ་སོའི་ཚིག་དེ་ག་ལབ་ལས་རྟགས་ཟེར་དགོས་རེད་པས། དེ་འདྲའི་ཡང་མཐོང་ཡ་འདུག་དེ་ཁོ་རང་སྔོན་མ་དེ་འདྲའི་ངན་ལས་བྱེད་མཁན་བཟོ་འདྲ་པོ་ཅིག་ཡིན་པ་འདྲ། ངན་ལས་ཟེར་ན་ལེ་བྷར་རེད་པ། དེ་ནས་ཁོ་རང་མི་དྲང་པོ་ཡོད་ཙང་བའི་དར་ཟེར་གི་རེད། ད་ལས་ཁ་ས་ངན་ལས་བྱེད་མཁན་གྱི་དཔོན་པོ་འདྲ་པོ་ཅིག་བཞག་པ་ཡིན་ས་རེད། ཨ་ནི་མི་ཚོས་ཡིད་ཆེས་བྱས་ནས་ད་ལྟ་ད་དཔེ་མི་སྲིད་ཕྱུག་པོ་ཆགས་ཚར་བ་རེད་ས། དེ་ནས་སིམ་ལ་ལ་བསྡད་མཁན་བོད་པ་ད་དེ་འདྲའི་དཔལ་འབྱོར་གྱི་གནས་སྟངས་སྐྱོ་པོ་ཡོད་མཁན་ཚོ་ཅིག་ན་བ་ཡིན་ན་ག་རེ་ཟ་བད་ཀན་ན་བ་ཡིན་ན། ཡང་ན་ག་རེ་ཟ་སྐྲན་ནད་དེ་འདྲའི་ན་བ་ཡིན་ན། སྐྲན་ནད་ཟེར་ན་ད་ཀེན་སར་རེད་པ། ཨ་ནི་བད་ཀན་ཟེར་ན་ནི་ཊུ་བར་ཀུ་ལོ་སིས་རེད་པ། ད་དེ་ཚོ་ག་རེ་ཟ། ན་ཚའི་ཐ་སྙད། དེ་ནས་དེ་འདྲའི་ན་བའི་སྐབས་ལ་ཨ་ནི་སྨན་ཉོས་པའི་གི་བྱུང་འཛིན་འདི་ཁྱེར་བྱས་བསྟན་འཛིན་ལགས་ལ་སྟོན་གནང་བ་ཡིན་ན་ལམ་སང་སྨན་རིན་དེ་ག་དེ་གནང་རྐྱང་རེད་ས། གནང་རྐྱང་རེད་ས། དེ་འདྲའི་གི་ཨ་ནི་སོ་སོའི་སྤྱི་ཚོགས་ལ་ ཕན་ཐོགས་ཐུབ་མཁན། ཨ་ནི་དེ་ནང་བཞིན་ད་གཞན་དག་སིམ་ལའི་བསྟན་འཛིན་ལགས་བྱས། དེ་ནས་ཧིམ་སློབ་གྲྭ་ཟེར་མཁན་བལ་ཡུལ་ལ་གཅིག་ཡོད་ས་དེ་ངས་ཞེ་དྲག་གསལ་པོ་ཧ་གོ་གི་མེད་ད། ཡིན་ནའི་ངས་ལོ་རྒྱུས་དེ་འདྲ་ཞིག་གོ་མྱོང་། ཁོ་རང་གི་ཡང་ཁོ་རང་ལ་སློབ་གྲྭ་ཆེན་པོ་ཅིག་ཡོད་རེད་ས། ཁོ་རང་གིས་བོད་པའི་སྤུ་གུ་108་ལ་སྦྱིན་བདག་བྱས་ནས་སློབ་གྲྭ་ལ་འགྲོ་ཡག་སྦྱིན་བདག་བྱས་ནས་ད། སྦྱིན་བདག་ཁོ་རང་གིས་གནང་གི་ཡོད་ས། སློབ་ཕྲུག་108། བོད་པའི་སྤུ་གུ་སློབ་ཕྲུག་108། སློབ་ཡོན་ཚང་མ་ཆ་ཚང་ཁོ་རང་གིས་གནང་གི་ཡོད་རེད་ས། ད་འདི་ཡང་ངས་འདི་འདྲའི་གཞན་དག་ནས་གོ་བའི་ང་རང་རང་གིས་མཐོང་བའི་སྐད་ཆ་དེ་འདྲ་མ་རེད། གཞན་དག་ནས་གོ་བའི་སྐད་ཆ་དེ་འདྲའི་ཨ་ནི་རྗེས་སུ་ཡི་རངས་ཞུ་འོས་པའི་མི་སྣ་ཚོ་ལ་ཨ་ནི་བཀའ་དྲིན་ཆེ། དེ་ནི་ང་ཚོས་ད་ད་ལྟ་ད་ང་བྱེད་ཀྱི་མེད། མ་འོངས་པ་ལ་བྱེད་ཀྱི་ཡིན་ཟེར་ན་ཉི་མ་གཅིག་སེམས་ཀྱིས་བསམ་ནས་གཟུགས་པོས་བྱེད་མ་ཐུབ་པའི་དུས་ཚོད་སླེབས་ཀྱི་རེད་པ། དེ་འདྲའི་སྐབས་ལ་ཨ་ནི་གཅིག་གིས་ད་ང་འདི་འདྲའི་བྱས་ནས་འགྲིག་པ་ཡོད་ཟེར་ནས་འགྱོད་པ་སྐྱེ་བཞུགས་པ་ལས། ད་ལྟ་སྐུ་གཟུགས་ཐང་ཐང་ཡོད་པའི་སྐབས་ལ་ཆུང་ཆུང་ཅིག་ཡིན་ན་ཡང་རོགས་རམ་གནང་ཟེར་དུས་ཙ་ནས་ཅིག་ཌོ་ལར་སྟོང་ཕྲག་མང་པོ་གནང་དགོས་ཀྱི་ཡོད་མ་རེད། ལོ་གཅིག་ལ་སྤུ་གུ་སྐྱོ་པོ་གཅིག་ལ་ཌོ་ལར་50་དེ་འདྲས་བཏང་གནང་པ་ཡིན་ན། ཁྱེད་རང་ཚོས་དེ་འདྲའི་ག་རེ་ཞུ་དགོས་རེད། ཨ་མི་རི་ཀ་ལ་ཡིན་ཆ་བཞག་པ་ཡིན་ན་དེ་ཟ་ཁང་ལ་འགྲོ་ཐེངས་གཅིག་ཡིན་གྱི་རེད། ཞེ་དྲག་ཆེན་པོ་མ་རེད་པ། ཡིན་ན་རྒྱ་གར་ལ་དངུལ་དེ་སླེབས་པ་ཡིན་ན་དེ་ཕོན་ཆེན་པོ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད་དེ་ཕྱི་རྒྱལ་བ། ཕྱི་གླིང་པ། ནུབ་ཕྱོགས་པ་ཟེར་ནས་ད་ཕྱི་གླིང་པ་ཚོ་ཁོང་ཚོ་ལ་ཁོང་ཚོའི་ལུགས་སྲོལ་ལ་ལེགས་ཆ་ཡང་ཡོད་རེད། སྐྱོན་ཆ་ཡང་ཡོད་རེད། ང་རང་ཚོའི་ལུགས་སྲོལ་ལ་ལེགས་ཆ་ཡང་ཡོད་རེད། སྐྱོན་ཆ་ཡང་ཡོད་རེད། སྐྱོན་ཆ་དེ་ཕར་སྤངས། ལེགས་ཆ་དེ་མི་གཞན་དག་ལ་ཁ་ཡོད་ལག་ཡོད་ཕན་ཐོགས་ཡ་དེ་ང་ཚོས་མིག་ལྟོས་ལྟ་དགོས་ཀྱི་ཡོད་རེད་བསམ་གྱི་འདུག་འོ་དེ་འདྲ་བྱས་བྱས་ད་རིང་གི་ལེ་ཚན་དེ་ཙམ་ཡིན། ཐུགས་རྗེ་གནང་། སང་ཉིན་མཇལ་ཡོང་།